ཨོ་ཡ། བྱིས་པ་ཚོ། ད་རིང་ཡང་ངས་ཁྱེད་རང་ཚོ་ལ་ཡང་བྱང་ཆུབ་སེམས་དཔའ་གི་སྒྲུང་ཅིག་བཤད་ཀྱི་ཡིན་ད། ཨོ་ཡ། ད་ད་རིང་གི་སྒྲུང་འདིའི་མིང་ལ་ཡང་། དྲིན་ལན། དྲིན་ལོག་ཏུ་འཇལ་བ། འོ་འདི་འདྲ་བ། ད་རྡོག་རྡོག་བཤད་པ་ཡིན་ན་དྲིན་ལན་ལོག་འཇལ། འོ་འདི་བཤད་དགོས་རེད། འོ་ད་དེ་ཡང་ད་སྒྲུང་འདི་བཤད་པ་ཡིན་ན། ད་གནའ་སྔ་མོ་སྔ་མོ། ཤིང་ནགས་སྟུག་པོ་ཡོད་ས་བྱས། ཨ་ནི་དེ་ལ་ཡང་ས་ཆ་དེ་ཚོ་རྒྱ་ཆེན་པོ་རུ་ཡོད་ས་རེད་འདུག་ག། ཨ་ནི་དེ་ལ་སེམས་ཅན་ད་རི་དྭགས་འདྲ་མི་འདྲ་གནས་སའི་ས་ཆ་དེ་འདྲའི་ཅིག་ལ་ཡང་། ཨ་ནི་བྱང་ཆུབ་སེམས་དཔའ་རི་དྭགས་ཀྱི་གཟུགས་སུ་བྱས་པའི། ཨ་ནི་ཁོ་རང་གི་མཚན་ལ་ཡང་རུ་རུ་གསུངས་འདུག་ག། དེ་འདྲའི་གི་སྐྱེ་བ་ཅིག་ལེན་བྱས་ཨ་ནི་སྲོག་ཆགས་ཀྱི་དཀྱིལ་ལ་ཡང་གནས་ཀྱི་ཡོད་རེད། ཨ་ནི་དུས་ཚོད་རྒྱུན་རིང་པོ་ཅིག་གི་ནང་ལོགས་ལ་ཡང་ཨ་ནི་སྲོག་ཆགས་རྣམས་ལ་ཡང་ད་བྱམས་པ་དང་བརྩེ་བ་དང་ཨ་ནི་དེ་འདྲའི་གི་སྒོ་ནས་ཨ་ནི་སེམས་ཅན་ཐམས་ཅད་ཁོ་ར་བདེ་བར་སྐྱོང་གི་ཡོད་རེད། འོ་འདུག་སེ་རེད་འདུག་ག། ད་དེ་འདྲའི་བྱས། ད་དེ་ནས་ཉི་མ་ཞིག་ད་ཁོ་རང་གི་རྣ་བ་ལ་ཡང་། ད་འབབ་ཆུའི་ནང་ལོགས་ལ་ཡང་། ག་རེ་ཟེར་དགོས་རེད་ལབ་ན། ད་མི་ཅིག་མར་ཆུ་ལ་ཡང་མར་དེ་འདྲས་འཁྱེར་འགྲོ་གི་འདུག་ག། ཨ་ནི་འཁྱེར་འགྲོ་བཞིན་པའི་སྒང་དེ་ལ་ཡང་ཨ་ནི་མི་དེ་གས་ཆུའི་དཀྱིལ་གསེང་ནས་ལ་ཡང་། དེ་འདྲས་ཀྱི་ངུ་བའི་སྒྲ་ངུ་སྒྲ་དེ་འདྲས་ཞེ་པོ་རྒྱབ་ཡོང་གི་འདུག་ག། དེ་ཁོ་རང་གིས་ཐོས་བྱས། ཨ་ནི་ཁོ་རང་གིས་ཐོས་བྱས་ཨ་ནི་ཁོ་རང་གིས་མགྱོགས་མགྱོགས་པ་ཕར་ཆུ་འགྲམ་ལ་ཡང་ཕར་རྒྱུག་བྱས། ཨ་ནི་ག་རེ་འདུག་ལྟ་ག་འགྲོ་ཡོང་དུས་ཙམ་པ་ལ་ཡང་ཨ་ནི་དེ་འབབ་ཆུའི་ནང་ལོགས་ནས་མི་དེ་འོ་འདྲས་ཁུར་འགྲོ་མཐོང་གི་འདུག་ག། ཨ་ནི་འབབ་ཆུ་གི་མར་འབབ་ཆུ་ཟག་འགྲོ་དུས་ཙམ་པ་ལ་ཡང་མི་དེ་ཆུའི་དཀྱིལ་ལ་ཡང་མར་འཛུལ་ཡང་དེ་ནས་ཡར་ལ་ཐོན་ཡང་མར་འཛུལ་དེ་འདྲས་བྱེད་ཀྱི་འདུག་ག། འོ་དེ་འདྲས་བྱེད་པ་མཐོང་བྱས། ཨ་ནི་གཞུག་གུ་དེ། ད། དེ་རི་དྭགས་རུ་རུ་ཡོད་ཁོ་རང་མ་བཟོད་བྱས། ཨ་ནི་ཁོ་རང་ཁ་ཐུག་ཆུ་ནང་ལོགས་ལ་མར་མཆོངས་བྱས། ཨ་ནི་ཁོ་རང་གི་རང་ནུས་ཡོད་ཚད་བཏོན་བྱས། ཨ་ནི་ད་ལྟ་དེ་ཆུའི་དཀྱིལ་ལ་ཡང་འཁྱེར་མཁན་གྱི་མི་ཞིག་འདུག་ག། དེ་ཆུའི་ཟུར་ལ་ཡང་ཕར་བཏོན་བྱས། འོ་དེ་འདྲས་བྱས་བྱས་ཨ་ནི་མི་དེའི་སྲོག་དེ་བསྐྱབས་འདུག་ག། འོ་དེ་ནས་ཅིག་ད་ཕར་ཆུའི་ཟུར་ལ་ཡང་བཏོན་པའི་རྗེས་ལ། ཨ་ནི་ཁོ་རང་གིས་ཤིང་འདྲ་བོ་འདྲས་བསྒྲུགས། ཨ་ནི་ཤིང་དེ་ག་རུབ་རུབ་བཟོས། དེ་ལ་ཡང་མེ་བཏང་། ཨ་ནི་ད་ལྟ་འདི་འདུག་ག། མེ། ཆུ་ནང་ཟག་ཀྱོག་གི། འོ་དེ་ལ་ཡང་ཕར་དྲོད་རུབ་བསྐུལ་ཡག་ལ་ཡང་། ཕྱོགས་གཅིག་ནས་དེ་ནས་མེ་བཏང་པའི་དྲོད་བྱས། ཕྱོགས་གཞན་ཞིག་ནས་ནི་ཁོ་རང་གི་གཟུགས་པོ་དེ་ཁོ་རང་ལ་ཡང་ཕར་འདྲེ་སྦྱར་བྱས། ཨ་ནི་གཟུགས་པོའི་སྒང་ནས་ཡང་དྲོད་ཚད་རུ་དེ་འདྲའི་སྤྲད་བྱས། ཨ་ནི་མི་དེ་ལ་ཡང་མི་དེ་འོ་འདྲའི་ཚ་བོ་རུ་བཟོ་གི་འདུག་ག། འོ་དེ་འདྲས་བྱས་པ་རེད། འོ་ད་དེ་ནས་བྱས་ད། ད་ལྟ་དེ་མི་དེ་འདུག་ག། ད་མི་དེ་ད་ཁོ་རང་དྲན་པ་རོབ་ཅིག་འདྲས་ག་ལེ་ག་ལེ་སོས་ཡོང་། ཨ་ནི་སོས་ཡོང་བྱས། ཨ་ནི་ག་རེ་བྱས་པ་རེད་ལབ་ན། ད་ཁོ་རང་གཞུག་གུ་དེ་ལ་ཡང་དཔེ་ཡ་མཚན་ཞེ་དྲག་སྐྱེས་བྱས། ད་རི་དྭགས་རྩ་བའི་ཁོ་རང་རི་དྭགས་ཅིག་རེད་དེ་གཟུགས་འདྲ་བོ་དེ། དེ་ཡིན་ནས་ད་བྱང་ཆུབ་སེམས་དཔའི་སྤྲུལ་པ་ཡིན་པ་ཁོ་རང་གིས་ཧ་གོ་གི་ཡོད་མ་རེད་བ། དེའི་སྔོན་དུ་བ་ལ་ཡང་། ཨ་ནི་སེམས་ཅན་འདི་འདྲས་ཀྱིས་ཨ་ནི་ང་འདི་འདྲའི་སྲོག་བསྐྱབས་བཞག། ཨ་ནི་ཁོ་རང་ཡ་མཚན་སྐྱེས། ཨ་ནི་དད་པ་སྐྱེས་ནས། ཨ་ནི་ཁོ་རང་གིས་དཔེ་ཕྱག་ཞེ་དྲག་འཚལ་འདུག་ག། དེའི་སྒང་ལ་ད་དུང་ཁོ་རང་གིས་ཨ་ནི་དཔེ་བཀའ་དྲིན་ཆེ་ཞེ་པོ་ཞུ་གི་ཡོད་རེད། ཨ་ནི་ད་དུང་ག་འདྲས་ཞུས་པ་རེད་ལབ་ན། ཨ་ནི་དཔེ་ཁོ་རང་བཀའ་དྲིན་ཆེ། ཁྱེད་རང་ནམ་ཡང་ངའི་ཕ་མ་དང་གཅིག་པ་ཡིན། འོ་དེ་འདྲས་ལབ་པ་རེད། འོ་དེ་ནས་བྱས་ནས་སེམས་ཅན་ད་དེ་འདུག་ག་བྱང་ཆུབ་སེམས་དཔའ་རུ་རུ་གིས། ད་ཁྱེད་རང་ངས་ད་ལྟ་ཕན་བཏགས་པ་དེ་ཨ་ནི་ཁྱེད་རང་གི་རྗེས་སུ་དྲན་པ་བྱེད་ཀྱི་ཡིན་ན། རེད་བ། རྗེས་སུ་དྲན་པ་བྱེད་ཀྱི་ཡིན་ན། ན་ངས་ད་རིང་གི་ད་རིང་དང་ཁོ་གཉིས་བར་གྱི་དོན་དག་ཅིག་ཡོད་རེད་བ། དེ་ལ་ཡང་ད་རིང་ང་གཉིས་ཀྱི་དོན་དག་དེ་ལ་ཡང་མི་སུ་གཅིག་ལ་ཡང་མ་བཤད་ཨ། དེ་མི་སུ་གང་གཅིག་ལ་ཡང་བཤད་ཆེན་མོ་ཡོང་ཨ། འོ་རང་གིས་དེ་དམ་ཚིག་དེ་ཡག་པོ་བྱས་སྲུང་དགོས་ད། འོ་མི་སུ་གཅིག་ལ་ཡང་མི་བཤད་ཡག་གི་ད་ད་འདི་གཅིག་འདུག་ག། འོ་དེ་སྐད་ཆ་དེ་སུ་གཅིག་ལ་ཡང་བཤད་ཆོག་མ་ཡོང་། འོ་དེ་འདྲས་སེ་ལབ་རེད། འོ་དེ་བྱས་རྗེས་ནི་མི་དེ་གིས་ཁས་ཞེ་དྲག་ལེན་འདུག་ག། མི་དེ་ཁས་བླངས་བྱས་ད་དུང་བྱང་ཆུབ་སེམས་དཔའ་རུ་རུ་ཡོད་རེད་བ། ཨ་ཁོ་རང་ལོ་མང་པོ་ལ་ཡང་ཉར་ཏེ་སྐྱོ་ད་རིན་པོ་ཆེ་ནོར་བུ་རྩ་ཆེན་པོ་ཞེ་དྲག་ཅིག་འདུག་ག། དེ་ཕར་ཁོ་རང་མི་དེ་ལ་ཡང་ཕར་གནང་བྱས། འདི་ཁྱེད་རང་བསྣམས་ཐེས། འདི་ཁྱེད་རང་ལ་ཡང་ཕན་ཐོགས་ཀྱི་རེད། འདི་ནོར་བུ་རྩ་ཆེན་པོ་ཞེ་དྲག་རེད། འདི་འདྲས་ཕར་སྤྲད་དུས་ཁོ་རང་དགའ་ཚོར་སེམས་ནང་དགའ་ཚོར་ཆེན་པོ་ཞེ་དྲག་བྱུང་བྱས། འོ་འདི་འདྲས་བྱས་བྱས་ལེན་འདུག་ག་ཕར། ཨ་ནི་སེམས་ཅན་རིགས་དྲུག་གིས་ད་དུང་ག་རེ་བཤད་པ་རེད་ཟེར་ན། ང་ནི་ད་རིང་ང་ཚོ་ལ་ཡང་རྟགས་རྟེན་འབྲེལ་བཟང་པོ་ཞེ་དྲག་བྱུང་སོང་ཟེར། དངོས་གནས་ད་ང་ཚོ་རྟེན་ཅིང་ད་འབྲེལ་བར་འབྱུང་མགྱོགས་འོ་དེ་འདྲའི་གི་གནས་ལུགས་ལ་བྱས་བྱས་ན་ང་ཚོ་དེ་འདྲས་སུ་ཐུག་རེད། ད་ཕྱིན་ཆད་ཡང་བསྐྱར་ས་ཆ་དེ་ལ་ཡང་འཛོམས་ཡག་ད་ང་ཚོ་སྨོན་ལམ་འདྲ་བོ་དང་ཨ་ནི་དགའ་བསུ་ཞུ་གི་ཡིན། འོ་དེ་འདྲས་གསུངས་འདུག་ག་ཨ་ནི་དེའི་མི་ཁོ་རང་དཔེ་ཡ་ཏོག་ར་སེམས་འགུལ་ཞེ་དྲག་ཐེབས་བྱས། ཨ་ནི་ཁོ་རང་མིག་གི་གཡས་གཡོན་དེ་ཚང་མ་ལོ་མཆི་ཞག་འཁོར་ལེ་བསྡད་ཡ་རེད་བ། རེད་བ། ཨ་ནི་ཁོ་རང་གིས་དཔེ་ཡང་སེ་ཡང་སེ་ག་རེ་བཤད་གི་ཡོད་རེད། ད་བཀའ་དྲིན་ཞུ་གི་ཡོད་རེད། བཀའ་དྲིན་ཆེ་ཟེར་འོ་འདི་དེ་འདྲས་ཞུ་གི་ཡོད་རེད། དེ་འདྲས་ཞུ་གིན་ཞུ་ལ་ནི་དེ་ནས་ཡ་བྱས་ན་ཁོ་གཉིས་ཕན་ཚུན་ཁ་གྱེས་པ་རེད། འོ་འདི་འདྲས་བྱས་བྱས། ད་ཉི་མ་གཅིག་ག་རེ་བྱས་པ་རེད་ལབ་ན། ད་ལུང་པ་དེའི་དཀྱིལ་ལ་ཡང་གནས་པའི་ད་རྒྱལ་ཚང་ཅིག་འདུག་ག་ཨ་ནི་རྒྱལ་ཚང་ནང་ལོགས་རྒྱལ་པོ་ཅིག་རྒྱལ་མོ་སྲས་མོ་ཡོད་རེད་བ། སྲས་མོ་མ་རེད། བཙུན་མོ་འདུག་ག་ཨ་ནི་རྒྱལ་མོའི་བཙུན་མོ། ད་བཙུན་མོའི་རྨི་ལམ་ནང་ལ་ཡང་ད་ག་འདྲས་སེ་བསྟན་པ་རེད་ལབ་ན། ད་རི་དྭགས་ཀྱི་མིག་གསེར་ལྟར་འབར་བ་ད་གསེར་ཁྲོ་ལེ་དེ་ཉིད་དེ་འདྲས་ཅིག་ཨ་ནི་སེང་གེ་གི་ཁྲིའི་སྒང་ལ་བཞུགས་བྱས། དེ་འདྲས་ཀྱི་ཆོས་འཆད་ཉན་གྱི་འོ་དེ་འདྲས་ཅིག་རྨི་ལམ་ནང་རྨིས་འདུག་ག་འོ་དེ་འདྲས་སེ་རྨིས་བྱས། ཨ་ནི་ཕྱི་ཉིན་ཞོགས་པ་རྒྱལ་པོ་ལ་ཡང་ཨ་ནི་བཙུན་མོ་ལ་ཁ་སང་དགོང་དག་ད་རྨི་ལམ་རྨིས་པ་ཇི་མ་ཇི་བཞིན་སྐོར་དེ་འདྲས་བཤད་ཡོང་དུས་ཙམ་པ་ལ་ཡང་། ཨ་ནི་རྒྱལ་པོའི་སེམས་ནང་ལོགས་ལ་ཡང་འོ་ད་རྨི་ལམ་དེ་གཞན་དང་མི་འདྲ་བ་དངོས་གནས་དམིགས་བསལ་ཞིག་རེད་འདུག་ག་ཨ་ནི་ཁོ་རང་གིས་ཡང་ཅིག་དོ་སྣང་འདྲ་ཞེ་པོ་སྤྲད། ཨ་ནི་དེ་ནས་ཅིག་རྒྱལ་པོ་ཁོ་རང་གིས་དཔེ་འདུག་ར་ད་བཙུན་མོ་གི་རྨི་ལམ་ལ་ཡང་ཡིད་ཆེས་ཞེ་དྲག་བྱས་འདུག་ག་འོ་དེ་འདྲས་བྱས་ཚར་བའི་རྗེས་ལ་ཨ་ནི་རྒྱལ་པོ་གིས་ག་རེ་བྱས་པ་རེད་ལབ་ན། ཨ་ནི་བློན་པོ་དེ་གིས་ཚང་མ་ལོ་ཚུར་ལ་སྐད་བཏང་བྱས། ཨ་ནི་བློན་པོ་ཚོ་ལ་བཀའ་ག་རེ་ཕབ་པ་རེད་ལབ་ན། འོ་ད་དེ་འདྲས་ཅིག་ཡོད་རེད། ད་དེ་འདྲས་ག་རེ་ཡོད་རེད་ལབ་ན། འོ་ད་རི་དྭགས་ཀྱི་མིག་གསེར་གྱི་མདོག་ཅན་རེད་བ། གསེར་མིག་ཅན་གྱི་བཟོ་འདྲ་ཞིག་འོ་དེ་འདྲས་ཅིག་ཡོད་རེད། ད་ཁྱེད་ཚོ་དེ་འདྲས་འཚོལ་ག་སོང་ཟེར། སུས་རི་དྭགས་གསེར་མིག་ཅན་མཐོང་བ་ཡིན་ནའི་ལས་དེ་ལ་ཡང་བྱ་དགའ་གྱ་ནོམ་པ་སྤྲད་ཀྱི་ཡིན། འོ་དེ་འདྲས་སེ་བསྒྲགས་འདུག་ག་དེ་འདྲས་སེ་བསྒྲགས་པ་དེ་ཁ་ཐུག་ར་ད་སྔ་མ་དེ་ཡོད་རེད་བ། མི་དེ་གིས་ཁ་ཐུག་གོ་བ་དང་ཨ་ནི་ལམ་སང་རྒྱལ་པོའི་འཁྲིས་ལ་ཡང་ཕར་བཅར་བྱས། འོ་ད་འདི་དེ་འདྲས་སེ་རེད། ད་སྔ་མ་ང་ཆུའི་དཀྱིལ་ལ་ཡང་མར་ཟག་འགྲོ་དུས་ཡིན་ན་ང་སྐྱབས་མཁན་གྱི་སེམས་ཅན་རི་དྭགས་ཅིག་ཡོད་རེད། འོ་དེ་དེ་འདྲས་སེ་ཡོད་རེད། ད་ཁོ་གིས་ཚང་མ་ལོག་གིས་ཤེས་འདུག་ག་ད་ཁོ་རང་སྔོན་ནས་དམ་ཆོས་སྐྱོར་དེ་ཚང་མ་ལོག་བེད་སྤྱད་བྱས། འོ་དེ་འདྲས་ཀྱི་གནས་ཚུལ་ཚང་མ་ད་རྒྱལ་པོ་ལ་ཞུས་དུས་ཙམ་ལ་ཡང་། དེའི་ཕྱི་ཉིན་ཡོད་རེད་བ། དེའི་སང་ཉིན་དེ་ལ་ཡང་ནི་རྒྱལ་པོ་བློན་པོ་དམག་དང་བཅས་པ་ནི་ཚང་མ་ལོག་ཁོ་ར་ནི་དེ་མི་དེ་བཀའ་དྲིན་ལ་བསམ་ཤེས་མེད་སྐྱོ་དེ་གས་ནི་ཕར་སྣེ་ཁྲིད་བྱས་ནི་ད་རུ་རུ་ཡོད་ས་འདུག་ག་ད་ལྟ་བྱང་ཆུབ་སེམས་དཔའ་རུ་རུ་ཡོད་ས་དེའི་ས་ཆ་དེ་ལ་ཡང་ནི་ཕར་ཐོན་ཅིག་འགྲོ་བ་རེད། འོ་འདུག་སེ། ད་ས་ཆ་དེ་ཡོངས་རྫོགས་སྐོར་ད་རྒྱལ་པོ་གི་དམག་མི་ཡོད་རེད་བ། ཚང་མ་ལོག་གི་ཨ་ལོང་ནང་བཞིན་བསྐོར་བྱས། ཨ་ནི་རི་དྭགས་ཐར་ས་སྐོར་མེད་པ་བཟོས་པ་རེད་ད། འོ་ཡ་ད་དེ་འདྲའི་བྱེད་བཞིན་པའི་སྒང་ལ་ཡང་ད་ནི་ཁོང་ཚོ་གི་དེ་མི་ཞིག་འདུག་ག་མི་དེ་རྒྱལ་པོ་ཕར་ཁྲིད་བྱས། ཨ་ནི་ཕར་ཁྲིད་བྱས་ལྟ་དུས་ཙམ་པ་ལ་ཡང་ཨ་ནི་རི་དྭགས་རུ་རུ་ཡོད་རེད་བ། ད་ལྟ་བྱང་ཆུབ་སེམས་དཔའ་དེ་ཨ་ནི་ཆུའི་ནང་ལོགས་ལ་ཡང་ཨ་ནི་དཔེ་ཆུ་རྐྱལ་བཞིན་པའི་སྒང་དེ་ལ་ཡང་ཨ་ནི་ཁོ་གིས་འོ་རྒྱལ་པོ་རིན་པོ་ཆེ་ཡ་ཕ་གིར་བལྟས་དང་ཕ་གིར་བལྟས་དང་ཟེར། འོ་སྔ་མ་ང་སྲོག་སྐྱབས་མཁན་གྱི་སེམས་ཅན་དེ་ཕ་གི་རེད། འོ་དེ་འདྲས་ལག་པ་ཡར་བཀྱགས་དང་ཨ་ནི་ག་རེ་བྱས་པ་རེད། ཨ་ནི་མི་དེ་གའི་ལག་པའི་ད་ལྟ་ལག་ཚིགས་འདུག་ག་ལག་ངར་དང་ད་དེ་ལག་མགོ་བར་དུ་ལ་ཡང་ཚིགས་འདུག་ག་འོ་དེ་བར་དུ་ན་ཁ་ཐུག་རེ་ཡང་མར་ས་ལ་ཟག་འགྲོ་རེད། ད་དེ་ག་འདྲས་རེད་ཟེར་ན་ལས་འབྲས་འདྲ་བོ་གི་དེ་འདྲས་བྱས་འདུག་ག་དམ་ཚིག་མ་བསྲུངས་བྱས། ཨ་ནི་རྒྱལ་པོ་ལ་ཡང་ཚང་མ་ཤེས་འདུག་ག་འོ་དེ་འདྲས་ཀྱི་ད་ལས་འབྲས་ཀྱི་རྐྱེན་པས་ཁོ་རང་ལག་པ་མར་ཟག་པ་རེད། ད་ལག་པ་ཟག་དུས་ཙམ་ནས་ད་དེ་ནས་རྒྱལ་པོ་ག་བྱེད་དགོས་རེད། རྒྱལ་པོ་ཕར་ཕྱོགས་དེ་ནས་ད་བྱང་ཆུབ་སེམས་དཔའ་རུ་རུ་ལ་ཡང་ད་དེ་འདྲས་ཕན་གྲོགས་བྱེད་ཀྱི་འདུག་ག་ཕན་གྲོགས་བྱེད་དུས་སྐབས་སུ་ཨ་ནི་རུ་རུ་གིས་ད་གསུང་བྱོན་པ་རེད། ག་འདྲས་བྱོན་པ་རེད་ཟེར་ན། ཨ་ལས་རྒྱལ་པོ་ཏིས་བཞུགས་ཨ། ཏིས་བཞུགས་ད་ཨ་ལས་ད་མ་ཕན་དང་། ད་ང་རང་ས་ཆ་ཁ་ཁུ་སིམ་པོ་དེ་འདྲས་ལ་ཡང་དེ་འདྲས། དེ་སྔོན་ལ་ཡང་མི་གནོད་འཚེ་བྱེད་མཁན་ཕྱོགས་དུ་བྱུང་། ད་ད་རེས་རེ་ཞིག་ང་ཚོ་ས་ཆ་དེ་ལ་ཡང་དེ་ཁུ་སིམ་པོ་རོབ་ཞིག་འདུག་ཨ་ནི་དེ་ལ་ཡང་བསྡད་པ་ཡིན། ད་ང་རང་གི་མི་གཞན་ད་སེམས་ཅན་གཞན་པ་ལ་ཡང་ཕན་ཐོགས་རོབ་མ་ཞིག་ངས་གནོད་པ་རྩ་བ་ཉིད་ནས་སྐྱེལ་གི་མེད། ཨ་ནི་ང་རང་ཡིན་ནས་ད་ཏིག་ཙམ་ཉམས་ལེན་འདྲ་བོ་ཞིག་བྱུང་ན་བསམ་བྱས་འོ་འདྲས། ང་རའི་མི་ཚེ་དེ་སྐྱེལ་བསྡད་ཀྱི་ཡོད། ཨོ་དེ་འདྲས་སེ་ལབ་འདུག་ག། དེ་འདྲས་སེ་ལབ་ཡོང་དུས་ཙམ་པ་ལ་ཡང་རྒྱལ་པོ་ག་རེ་བྱས་པ་རེད་ཟེར་ན། ཞེད་སྣང་རོ་ཞིག་སྐྱེས། ངོ་དང་ངོ་རོ་ཞིག་གནོང་བྱས་རེད་བ། ཨ་ནི་མགོ་འདྲ་བོ་ཅིག་མར་བཀུག་བྱས་འདྲས་སྐད་ཆ་ཡག་པོ་ཞིག་ཉན་པ་རེད། དེ་ནས་བྱང་ཆུབ་སེམས་དཔའ་ད་རུ་རུ་འདུག་ག། རུ་རུ་གིས་ཡང་དེ་མི་དྲིན་ལན་ལོག་འཇལ་བྱེད་མཁན་དེ་ལ་ཡང་ག་འདྲས་སེ་གོ། ཨེ་མ། ད་དངོས་གནས་དྲང་གནས་ཁྱོད་ད་མ་རབས་ཞེ་པོ་ཅིག་རེད་ཤག། ད་ཁྱེད་རང་ངའི་སྲོག་བསྐྱབས་པའི་བཀའ་དྲིན་དེ་དྲན་ཡག་མེད་པའི་སྒང་ལ་ཡང་ག་རེ་བྱེད་ཀྱི་འདུག་ལབ་ན། ད་ཁྱེད་རང་གི་ལན་ང་ལ་ཡང་འདི་འདྲས་སློག་གི་ཡོད་པས། ཁྱེད་རང་གི་དྲིན་ལན་འདི་འདྲས་འཇལ་གྱི་ཡོད་པས། རེད་བ། ད་རང་གི་དྲིན་ལན་འཇལ་སྟངས་འདི་འདྲས་རེད་པས། ད་ཐ་ན་རང་གིས་ངའི་སྲོག་དེ་གི་སྐྱེལ་རོགས་བྱེད་ཀྱི་འདུག་ག། ཨོ་འདི་འདྲས་སྐད་ཆ་བཤད་ཡོང་དུས་ཙམ་པ་ལ། ཨ་ནི་རྒྱལ་པོ་གིས་ག་རེ་བྱས་པ་རེད། ཕར་ཕྱོགས་ཀྱི་ད་ལྟ་བྱང་ཆུབ་སེམས་དཔའ་རུ་རུ་བས་བཤད་པའི་སྐད་ཆ་ཚང་མ་ལོག་ལ་ནི་ཧ་ག་འདྲ་པོ་ཞིག་གོ། ད་རྒྱལ་པོ་ཁོ་རང་གི་རྨོངས་གཉིད་འདྲ་པོ་ཞིག་ལ་སད་ཕྱིར་བ། ཨ་ནི་དེ་རུ་རུ་གིས་བསྐྱབས་པའི་མི་དེ་ལ་ཡང་ཨ་ནི་རྒྱལ་པོ་གིས་ག་རེ་བྱས་པ་རེད་ལབ་ན། ཕར་མཛུབ་མོ་བཙུགས་བྱས། ད་མི་ཁྱེད་འདྲ་པོ་དེ་འདྲའི་འཇིག་རྟེན་སྒང་ལ་ཡང་ཕན་ཐོགས་ཅིག་ག་རེ་ཡོད་རེད་ཟེར། ད་ཁྱོད་ཀྱིས་ད་སེམས་ཅན་ཚང་མ་ལ་ཕུང་ལ་སྦྱར་གྱི་འདུག། ད་ང་ཚོ་ལ་ཡང་དེ་འདྲ་དགོས་ཡ་མི་འདུག། ཨ་ནི་རྒྱལ་པོ་ག་རེ་ཅིག་རྟ་རྒྱབ་ཅིག་བསད་འགྲོ་བྱེད་ཀྱི་འདུག་ག། ཨོ་བསད་འགྲོ་བྱེད་མཁན་ཅིག་ལ་ཡང་བྱང་ཆུབ་སེམས་དཔའ་རུ་རུ་གིས་ཡང་རྦད་དེ་བཀག་བྱས། ལམ་སེང་ཁོས་བཀག་བྱས་ག་རེ་བྱས་པ་རེད། ཨོ་རྒྱལ་པོ་རིན་པོ་ཆེ་དེ་འདྲས་མ་གནང་དེ་འདྲས་མ་གནང་། ད་དེ་མི་དེ་འདྲས་བསད་མི་བསད་ཁྱེད་རང་ལ་ཕན་ཐོགས་ག་རེ་འདུག། དེ་ཕན་ཐོགས་ཅིག་གང་ཡང་མི་འདུག། དེ་ལས་ཁོ་རང་དེ་ལས་ཚེ་ཐར་བཏང་གནང་དང་གོ། ཁྱེད་རང་ག་རེ་ཞུས་པ་ནས་ངས་བཀའ་གསུང་ཅི་སྒྲུབ་ཞུ་ཆོག། ཨོ་དེ་འདྲས་ད་བྱང་ཆུབ་སེམས་དཔའ་རུ་རུ་གིས་རྒྱལ་པོ་ལ་ཡང་དེ་འདྲས་ཞུས་འདུག་ག། ཨོ་འདུག་བྱས་བྱས་ཨ་ནི་རྒྱལ་པོ་ཁོ་རང་གིས་རྦད་དེ་ཁོ་རང་ད་ཁས་ལེན་འདུག་ག། མ་བསད་བྱས། ཨོ་འདིའི་སྒང་ལ་ཡང་ད་དུང་རྒྱལ་པོ་ཁོ་རང་རྦད་དེ་ཡ་མཚན་ཞེ་དྲག་སྐྱེས་བྱས་ནི། ཨོ། མི་འདི་འདྲས་ཅིག་གིས་ཁོ་རང་ལ་ཡང་གནོད་པ་འདི་འདྲས་སྐྱེལ་གྱི་ཡོད་རེད། ད་ཡང་ངས་དེ་ལ་ཡང་ཕར་ཅིག་ཆད་པ་རུ་ཞིག་བཏང་ཡོང་དུས་ཙམ་པ་ཡང་འདི་གིས་བཀག་སྡོམ་རུ་བྱེད་ཀྱི་འདུག། ཨ་ནི་དེ་དངོས་གནས་དྲང་གནས་ཁྱད་མཚར་ཞེ་པོ་རེད་འདུག་ག། ཡ་མཚན་རུ་སྐྱེས། ཨ་ནི་དད་པ་ཞེ་པོ་སྐྱེས་བྱས། དད་པ་སྐྱེས། དེ་ནས་བྱས་ནས་རྒྱལ་པོ་བློན་པོ་དམག་དང་བཅས་པ་ཐམས་ཅད་ཀྱིས་ནི། བྱང་ཆུབ་སེམས་དཔའ་རུ་རུ་ཨ་ནི་ཕར་ཕོ་བྲང་ནང་ལོགས་ལ་ཡང་ཕར་གདན་དྲངས་འདུག་ག། ཨོ་ཡ། ད་དེ་ནས་ཕོ་བྲང་ནང་གདན་དྲངས་པ་ནས་བྱས་བྱས། ཨ་ནི་བྱང་ཆུབ་སེམས་དཔའ་རུ་རུ་སེང་གེ་གི་ཁྲི་ལ་ཡ་བཞུགས་ཡ་གསེར་ཁྲིའི་སྒང་ལ་ཡ་རེད་བ། དེ་ནས་བྱས་ད་རྒྱལ་པོ་བློན་པོ་བཙུན་མོ་ད་འཁོར་གཡོག་ཚང་མ་ལོག་ལ་ནི་ཁོང་གིས་རྦད་སྙན་པའི་གདངས་དབྱངས་ཀྱིས་ག་ཅིག་བ་ནི་གསུང་ཆོས་ཇི་མ་ཇི་བཞིན་ཡན་མ་གསུང་བསྡད་ཡོད་རེད། ཨོ་ད་འདི་འདྲའི་བྱས་བྱས་ད་དུས་ཚོད་གང་ལ་གང་འཚམ་ཕྱིན་པ་རེད་བ། ཨ་ནི་རྒྱལ་ཚང་ནང་ལོགས་ལ་ཡོད་རྒྱུ་མི་ཐམས་ཅད་ཀྱིས་ད་བྱང་ཆུབ་སེམས་དཔའ་རུ་རུ་གི་བྱ་སྤྱོད་བྱ་བ་སྤྱོད་པ་བྱེད་ཡོད་རེད་བ། དེ་ལ་ཡང་རྗེས་སུ་ཡི་རང་ཞེ་དྲག་སྐྱེས། དཔེ་ཡིད་སྨོན་ཞེ་དྲག་སྐྱེས་བྱས། ཕྱིས་སུ་ཨ་ནི་དེ་རྒྱལ་པོ་འཁོར་དང་བཅས་པ་ཚང་མ་ལོག་ཨ་ནི་རུ་རུ་ལ་ཡང་ཡིད་ཆེས་དད་པ་ཞེ་དྲག་སྐྱེས་བྱས། ཨ་ནི་ཁོ་རང་ཚོ་ཐམས་ཅད་ཆོས་ལ་འཇུག་གི་འདུག་ག། ཆོས་ལ་འཇུག་བྱས་ཨ་ནི་ཐམས་ཅད་ལ་ཡང་ཚང་མ་ལོག་ལ་ད་ཆོས་ཀྱི་རྟོགས་པ་གང་ལ་གང་འཚམ་རྙེད་བྱས། ད་ཕྱིན་ཆད་ག་རེ་བྱེད་དགོས་རེད་ལབ་ན། ད་སེམས་ཅན་སུ་འདྲ་གཅིག་ལ་ཡང་གནོད་མི་སྐྱེལ་བ་དང་། སེམས་ཅན་གཅིག་ཡང་མི་གསོད་པའི་ནི་དམ་བཅའ་རུ་བཞག་བྱས། འོ་འདི་འདྲས་བྱས་བྱས་ནི་རྒྱལ་ཚང་ཐམས་ཅད་ཁོ་ཞི་བདེའི་ལམ་འགྲོ་བྱེད་བཀོད་འདུག་ག། འོ་འདི་འདྲས་བྱས་པ་རེད། ད་དེ་ཡང་དེ་བྱང་ཆུབ་སེམས་དཔའ་རུ་རུ་གི་མཛད་པ་འདི་འདྲས་རུ་བཞག་འདུག་ག། འོ་འདི་ད་ལྟའི་སྒྲུང་འདི་ཡང་འདི་འདྲས་རུ་ཞིག་རེད། འོ་དེ་བྱེད་དུས་ཙམ་པ་ལ་ད་དེ་རིང་སྒྲུང་ནང་ལོགས་ལ་ཡང་ང་ཚོ་ལ་ཡང་ལེགས་ཆ་བསླབ་བྱ་འདྲ་བོ་ག་རེ་བསྟན་གྱི་འདུག་ལབ་ན། ད་འོག་དེ་ལ་ཡང་ཚིགས་བཅད་ཞིག་འདུག་ག། ད་ཚིགས་བཅད་དེ་ངས་ཀློག་གི་ཡིན། ད་སྔོན་ལ་ཡང་གཅིག་དེ་ནས་ངས་འགྲེལ་བཤད་རུ་ཕྲན་བུ་ཞིག་བརྒྱབ་རེད་བ། བླུན་པོས་འཕྲལ་དང་ཕྱིས་གཉིས་ལས། འཕྲལ་དུ་བདེ་བ་མཆོག་ཏུ་ཆེ། རི་དྭགས་རུ་རུས་ཕན་བཏགས་པས། མི་ངན་གྱི་ནི་སྤྱོད་ཚུལ་ལྟོས། འོ་དེ་ད་ག་རེ་ཟེར་གྱི་ཡོད་རེད་ཟེར་ན། ད་སྤྱིར་བཏང་མི་ལྐུགས་པ་ཧ་མི་གོ་མཁན། ད་ཡག་ཉེས་དབྱེ་བ་མི་ཕྱེ་མཁན། ད་འདི་འདྲའི་གི་རིགས་ལ་ཡང་ཁོ་ཚོས་ག་རེ་བརྩི་གི་ཡོད་རེད་ལབ་ན། ད་འདི་དང་ཕྱི་མ་ལབ་པ་ཡིན་ན་ག་གི་རེད། འདི་གལ་ཆེ་བརྩི། ནི་འཕྲལ་དང་ཕུགས་ལབ་དུས་ཙམ་པ་ལ་ད་འཕྲལ་གྱི་བདེ་བ་རོ་དེ་གལ་ཆེ་བརྩི། བྱས་ཙང་གནས་སྐབས་ཀྱི་བདེ་བ་ཁོ་རང་མ་གཞི་དེ་ཕན་ཆད་ལ་ཡང་བསམ་བློ་ཞེ་དྲག་བཏང་མི་ཤེས་མཁན། འོ་དེ་འདྲའི་འདྲ་བོ་དེ་གས་ག་རེ་བྱེད་ཀྱི་ཡོད་རེད། བླུན་པོ་གིས་བྱེད་ཀྱི་ཡོད་རེད། ད་འཕྲལ་དུ་བདེ་བ་མཆོག་ཏུ་ཆེ་ཞེས་ལབ་ཀྱི་འདུག་ག། ད་ད་ག་ནང་བཞིན་རི་དྭགས་རི་ཕྲུག་གིས་ག་བྱེད་པ་རེད་ཟེར་ན། མ་རེད། ད་ག་ནང་བཞིན་ད་ལྟ་མི་ངན་དེ་གིས་ག་བྱེད་པ་རེད་ཟེར་ན། རི་དྭགས་རི་ཕྲུག་གིས་ཕར་ཕན་བཏགས་པའི་ཚབ་ལ་ཡང་ཕར་དྲིན་ལན་འཇལ་རྒྱུ་ཕར་བཞག་དེ་ལས་ལྡོག་སྟེ་ད་དུང་རྒྱལ་པོ་བློན་པོ་ཐམས་ཅད་ལ་ད་ཁོ་གཉིས་ཀྱི་གསང་བ་དེ་གི་ཚང་མ་བཤད་བྱས། ཐ་ན་བྱང་ཆུབ་སེམས་དཔའ་རི་ཕྲུག་གི་སྲོག་གི་ཤོར་རོ་བྱས་སོང་ང་། འོ་འདི་འདྲས་ཀྱི་ད་བྱ་དགའ་ཕྲན་བུ་ཅིག་རག་མི་ཡོང་ང་བསམ་བྱས། དེ་འདྲས་ཅིག་གི་རྐྱེན་ལ་ཡང་ནི་རྦད་དེ་ཁོ་ར་ཁོ་གཉིས་བར་དུ་ལ་ཡང་ཟང་ངེ་ཟིང་ངེ་དེ་འདྲ་བཟོ་གི་འདུག་ག་འོ་ཕྱིས་སུ་ཨ་ནི་དེ་འདྲས་མི་བྱེད་པ་བྱེད་ཡོད་རེད། བྱས་ཙང་བསླབ་བྱ་དེ་འདྲའི་འདྲ་བོ་ཞིག་བརྒྱུད་བྱས་ན་ང་ཚོ་གི་སོ་སོའི་སེམས་ལ་ཡང་ག་རེ་བྱེད་དགོས་འདུག་འགྱུར་བ་ག་འདྲས་སེ་གཏང་དགོས་འདུག་མི་ལ་ཡང་ཕན་པ་ག་འདྲས་སེ་སྒྲུབ་དགོས་འདུག་སོ་སོ་དམ་ཚིག་ག་འདྲས་སེ་སྲུང་དགོས་འདུག་འོ་འདི་འདྲས་བྱེད་དགོས་ཡ་ཅིག་བསྟན་གི་རེད། འོ་འདུག་བྱས་ནི་དེ་རིང་ངའི་སྒྲུང་འདི་ཤོད་མཚམས་ད་ག་བཞག་གི་ཡིན་ད།